མྱོང་བསགས་དགོས་ཡས་ཀྱི་བསམ་བློ་ཅིག་འཁྱེར་ནས་ནང་ལོགས་ལ་འཛུལ་ཞུགས་བྱས་པ་དང་དེ་གཅིག་པུ་མ་ཡིན་པ་ཨ་ནི་ཚོར་བ་མི་འདྲ་ཅིག་སླེབས་པ་དང་ཨ་ནི་གོ་སྐབས་བཟང་པོ་ཅིག་མཐོང་དུས་ཨ་ནི་ང་རང་གོ་སྐབས་འདི་ལེན་ཆོག་ཨ་བསམ་ནས་བསམ་བློ་འདི་འཁྱེར་ནས་འཛུལ་ཞུགས་བྱས་ཡིན། སྤྱིར་བཏང་མཐོ་སློབ་ཁང་དེར་སློབ་ཕྲུག་ལྷན་ཚོགས་ཀྱི་རྒྱུན་ལས་ནང་འཛུལ་ཞུགས་བྱ་རྒྱུར་ཉེ་བའི་གཙུག་ལག་རབ་འབྱམས་པའི་ལོ་གསུམ་པའམ་མཐའ་མའི་སློབ་ཕྲུག་ཡིན་དགོས་པ་མ་ཟད། ལོ་དེའི་འཛིན་གྲྭ་འགྲིམ་པའི་80%ཟིན་དགོས་པ་དང་། ཡིག་རྒྱུགས་ཀྱི་གྲུབ་འབྲས་ཡང་60%ལོན་དགོས་ཀྱི་ཡོད་པའི་ཐོག་འགྲན་བསྡུར་དངོས་གཞིའི་སྐབས་གཏམ་བཤད་དང་བགྲོ་གླེང་གནང་སྟེ་རིམ་པས་འོས་བསྡུའི་ལམ་ནས་འདེམས་སྒྲུག་བྱེད་ཀྱི་ཡོད་པ་རེད་འདུག། ཚོགས་གཙོ་ཆགས་པའི་གི་གསལ་བསྒྲགས་ཅིག་གནང་ཚར་བའི་རྗེས་ལ་ཨ་ནི་ང་རང་ལ་སེམས་པ་ནང་ལོགས་ལ་དགའ་ཚོར་དང་ཞེད་སྣང་གཉིས་ཀ་བྱུང་སོང་། ཨ་ནི་ཡིན་ནའི་གི་ད་ཚོགས་གཙོ་ཅིག་ཡིན་ཆགས་དུས་ག་ལ་ཨ་ནི་ལས་འགན་འདི་ཚོ་ཚགས་ཚུད་པོ་སྒྲུབ་ཐུབ་པ་དང་ཡག་པོ་བྱེད་ཐུབ་པའི་གི་ཨ་ནི་སྨོན་ལམ་ཅིག་འཁྱེར་ནས་ཨ་ནི་ང་རང་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ད་ལོའི་འོས་བསྡུ་དེ་ནི་མཐོ་སློབ་ཁང་གི་ཡིག་རྒྱུགས་སླེབས་ལ་ཉེ་བའི་དུས་སྐབས་ཡིན་དུས། འོས་བསྡུའི་དྲིལ་བསྒྲགས་བྱེད་ཁོམ་བྱུང་མེད་སྟབས། བསྟན་འཛིན་ཚེ་བརྟན་ལགས་ཀྱིས་འོས་བསྡུའི་དྲིལ་བསྒྲགས་ཀྱི་འབོད་སྒྲ་གཙོ་བོ་དེ་ནི། ཁྱོད་ཀྱི་འབོད་སྒྲ་ནི་ཁྱོད་ཀྱི་གདམ་ག་ཡིན་ཞེས་བརྗོད་འདུག། མཐོ་སློབ་ཁང་དེར་སློབ་མ་ཕལ་ཆེ་བ་རྒྱ་གར་དང་བོད་པ་ཉུང་ཤས་ལས་མེད་དུས། བསྟན་འཛིན་ཚེ་བརྟན་ལགས་སུ་རྒྱལ་ཁ་ཐོབ་རྒྱུའི་བློ་དོགས་བྱུང་ཡོད་ཀྱང་། དེ་སྔ་ཁོང་ནས་མཐོ་སློབ་ཁང་གི་བྱེད་སྒོ་འདྲ་མིན་གྱི་ནང་མཉམ་ཞུགས་བྱས་པའི་རྒྱུ་མཚན་ལ་བརྟེན་ནས། སློབ་ཕྲུག་ཚོས་ཁོང་ངོ་ཤེས་པ་དང་འོས་བབ་མཐོང་སྟེ་འོས་བླུགས་པ་ཞིག་ལ་ངོས་འཛིན་གནང་གི་འདུག། སློབ་ཕྲུག་ལྷན་ཚོགས་ནས་སློབ་ཕྲུག་གི་ཤེས་ཡོན་དང་བདེ་སྡུག་ལྟ་སྐྱོང་བྱ་རྒྱུས་མཚོན་པའི་ཕྱི་ནང་གི་ལས་དོན་མང་པོའི་ཐོག་འགན་འཁུར་དགོས་ཀྱི་ཡོད་ཀྱང་། ཁོང་རང་ཉིད་བོད་པ་ཞིག་ཡིན་པའི་ཆ་ནས་བོད་དོན་ཐོག་གོ་རྟོགས་སྤེལ་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། སྤྱིར་བཏང་སྦེང་ལོར་གྱི་ནང་ལོགས་ལ་ཡོད་པའི་གི་ཨ་ནི་རྒྱ་གར་མི་མང་སྤྱི་དང་ཨ་ནི་ལྷག་པར་དུ་ང་ཚོའི་མཐོ་སློབ་ཁག་གི་ཨ་ནི་དགེ་རྒན་ལས་བྱེད་སློབ་ཕྲུག་ཚོ་ནང་ལོགས་ལ་ཨ་ནི་བོད་དོན་གྱི་ཐོག་ལ་གོ་རྟོགས་ཤུགས་ཆེན་པོ་དེ་འདྲས་ཀྱི་ཡོད་མ་རེད། ཨ་ནི་དེ་སྔ་ཡིན་ན་བསྟན་འཛིན་བརྩོན་འགྲུས་ལགས་དེ་ལ་ཕེབས་བྱས་ཨ་ནི་བོད་དོན་གྱི་ཐོག་ལ་གཏམ་བཤད་གནང་པ་དང་ཨ་ནི་དེ་འདྲས་བྱུང་ཡོད་རེད། མ་འོངས་པ་ཨ་ནི་ང་རང་ཚོགས་གཙོ་ཅིག་ཡིན་པའི་ཆ་ནས་ཨ་ནི་མ་འོངས་པ་མཐོ་སློབ་ཁང་འདི་ནང་ལོགས་ལ་ཨ་ནི་བོད་པའི་གི་གནད་ཡོད་མི་སྣ་དེ་འདྲས་གདན་འདྲེན་ཞུ་ཡས་དང་། བོད་དོན་གྱི་ཐོག་ལ་གོ་རྟོགས་ཀྱི་གཏམ་བཤད་སྤེལ་ཡས་དང་། ཨ་ནི་བོད་ཀྱི་དུས་དེབ་གོ་སྒྲིག་ཞུ་ཡས་དང་། ཨ་ནི་དེ་འདྲས་ཀྱི་ཨ་ནི་ལས་འགུལ་སྤེལ་ཡས་ཀྱི་འཆར་གཞི་དང་ཨ་ནི་དེ་འདྲས་ལས་འཆར་ཁག་ཅིག་ང་རང་ཨ་ནི་སེམས་པའི་ནང་བཞག་ཡོད། བསྟན་འཛིན་ཚེ་བརྟན་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ཀྱི་ནང་སྐྱེས་ཏེ་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། གཞི་རིམ་སློབ་སྦྱོང་ཡང་གཞིས་ཆགས་དེ་ནས་ཐོན་པའི་རྗེས་སུ། སྦེང་ལོར་ཇོ་ཏི་ནི་ཝཱས་མཐོ་སློབ་ཁང་ནས་དབྱིན་ཇི་དང་རྒྱལ་རབས། དེ་བཞིན་སྤྱི་ཚོགས་རིག་གནས་བཅས་ཀྱི་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་མཐའ་མའི་སློབ་སྦྱོང་བྱེད་མུས་ཟིན་པ་རེད་འདུག་ཅིང་། མ་འོངས་པར་མུ་མཐུད་དབྱིན་ཡིག་ཐོག་ཆེད་སྦྱོང་གི་སློབ་སྦྱོང་མཐར་ཕྱིན་པ་བྱས་ཏེ། ནང་མིའི་ལམ་སྟོན་དང་བོད་མིའི་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་འདུན་པ་ཡོད་པ་བརྗོད་བྱུང་། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དང་བོད་གཞུང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཅིག་ཐོབ་བྱས་ཨ་ནི་ད་ལྟ་སྒྱུ་རྩལ་རིག་གནས་ཀྱི་ཐོག་ལ་ཡང་ཨ་ནི་རྒྱལ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་ཅིག་བྱེད་བཞིན་པ་ཡིན། ཨ་ནི་མ་འོངས་པ་མུ་མཐུད་ནས་ཨ་ནི་སློབ་སྦྱོང་བྱས་བྱས་ཨ་ནི་སློབ་སྦྱོང་མཐར་འཁྱོལ་བ་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ལ་ཡང་ཨ་ནི་བཀའ་དྲིན་གསབ་པའི་གི་ཆེད་དུ་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ཞབས་ཞུ་ཞུ་ཡས་ཀྱི་ཨ་ནི་འདོད་པ་དང་ཨ་ནི་བསམ་བློ་འདྲ་བོ་ཞིག་ཡོད། སྦེང་ལོར་གྲོང་ཁྱེར་གྱི་གཙུག་ལག་སློབ་ཁང་གི་ངོས་འཛིན་ཡོད་པའི་ཇོ་ཏི་ནི་ཝཱས་མཐོ་སློབ་ཁང་དེ་ནི་ཕྱི་ལོ་1966ལོར་གསར་འཛུགས་གནང་བ་ཞིག་ཡིན་པ་དང་། བུ་མོའི་མཐོ་སློབ་ཁང་དེའི་ནང་གཙོ་བོ་སྒྱུ་རྩལ་རིག་གནས་དང་ཚན་རིག་དེ་བཞིན་ཚོང་འབྲེལ་བཅས་ཀྱི་ཐོག་སློབ་སྦྱོང་སྤྲད་བཞིན་པ་རེད་འདུག་ཅིང་། ད་བར་མཐོ་སློབ་ཁང་དེའི་ནང་བོད་རིགས་སློབ་མ་འཛུལ་ཞུགས་བྱེད་མཁན་སྔ་རྗེས་རིམ་པ་བྱུང་ཡོད་པ་ལས། ད་ལྟའི་ཆར་བོད་རིགས་སློབ་མ་40ཡས་མས་ཤིག་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན།